ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་རང་སེམས་ཀྱི་དབང་དུ་གྱུར། སེམས་ཉོན་མོངས་པའི་གཞན་དབང་དུ་གྱུར་པའི་ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་ལ་ཁ་བཅད་བཞག་མཁན་བྱུང་ན། འོ་ད་དེ་དངོས་གནས་དཔའ་བོ་རེད་ཤག་ད་ག་ནང་བཞིན་གྱི་རང་གཅེས་འཛིན་གྱི་དུས་ད་ལྟ་བར་དུ་ང་ཚོ་ཕུང་པོ་རེད། རེད་པ། ཡ་ད་ང་རང་ཚོ་འདི་ལ་བསམ་བློ་གཏོང་ད། ད་དེ་མི་སྟོང་ཕྲག་ཁ་ཤས་ཆགས་རེད། ད་ང་ཚོ་འདི་དཔེ་མཚོན་བྱས་བྱས་འཛམ་བུ་གླིང་གི་མི་དུང་ཕྱུར་70་དེ་བསམ་བློ་གཏོང་ད། ཚང་མ་ལོག་བཀྲ་མི་ཤིས་པ་ཞིག་བསྡད་བསྡད་ཀྱི་འདུག་བ། ག་རེ་བྱས་པ་རེད་ཟེར་ན། གཏི་མུག་བདེན་འཛིན་དང་རང་གཅེས་འཛིན་གཉིས་ཀྱིས་བྱས་པ་དེ་གསལ་པོ་འདུག་ག་ས་འཛམ་བུ་གླིང་རང་དང་གཞན་ཚང་མ་ལོག་ཕུང་ལ་སྦྱར་མཁན་དེ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་རེད་འདུག་ག་དུས་ད་ལྟ་བར་དུ་རང་གཅེས་འཛིན་དང་གཏི་མུག་བདེན་འཛིན་ལ་ང་ཚོས་མགོ་འབུལ་ལུས་འབུལ་ཞུས་བྱས་བསྡད་པ་རེད། གློ་སྙིང་བྲང་གསུམ་བསྟན་ནས་བསྡད་པ་རེད། ད་ཁ་ཐབས་འདི་ལས་མི་འདུག་ག་ད་བཅོམ་ལྡན་འདས་ཀྱིས་ལམ་ཅིག་བསྟན། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཡིས་འདི་གིས་པས་ང་ཚོ་མིག་ཁ་ཕྱེ་བ་ནང་བཞིན་ཅིག་བཟོས་ནས་ཡོང་དུས་ད་བསམ་བློ་ཞིག་བཏང་བྱས། དུས་ད་ལྟ་བར་དུ་བློ་གཏད་བཅོལ་ས་དེ་རང་གཅེས་འཛིན་དང་བདེན་འཛིན་ཆགས་ནས་ད་ང་ཚོ་ཕུང་ལ་སྦྱར་རེད། དེ་འདྲ་ཡིན་དུས་ད་བློ་གཏད་བཅོལ་ས་དེ་དེའི་ལྡོག་ཟླ་གཞན་གཅེས་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་པོ་དེ་ལ་ད་བློ་གཏད་བཅོལ་གྱི་ཡིན་ན། ཨེ་ནི། རྙོག་དྲ་ཚ་བོ་དེ་ལས་ཐར་ཡག་ཅིག་ཡོང་ཐུབ་ཡག་རེད་ཤག་འདུག་བསམ་བློ་གཏོང་དང་ཅིག་མི་འདུག་གས། མཚམས་མཚམས་ལ་སེམས་དགའ་ཡ་དགའ་མཁན། མཚམས་མཚམས་ལ་སྐྱོ་ཡི་སྐྱོ་མཁན་དེ་འདྲ་བྱུང་འདུག་བ། འོ་དེ་འདྲ་ཅིག་རེད།